གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་104་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡ་ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་མཆོག་གིས་ལྕགས་ཟམ་གསར་གཏོད་མཛད་པའི་སྐོར་གྱི་ལོ་རྒྱུས་རྣམས་སྔོན་མའི་འཕྲོས་རྣམས་མུ་མཐུད་ཞུ་གི་ཡིན། ཡག་པོ་ཞིག་གསན་གནང་། དེ་ནས་ཨ་ནི་གྲུབ་ཆེན་མཆོག་ལྷ་ས་ཕྱོགས་ལ་ཡ་ཆིབས་བསྒྱུར་བསྐྱངས་པར་གདའ། དེའི་རྗེས་ལ་ཨ་ནི་གྲུབ་ཆེན་མཆོག་ཚལ་གུང་ཐང་ནས་ལྷ་སར་ཕེབས་པའི་ལམ་ལ་ཡ་ཨ་ནི་སྐྱིད་ཆུའི་གྲུ་ཁར་འབྱོར། སྐྱིད་ཆུའི་ཕ་རོལ་ལ་ཡ་ཨ་ནི་གྲུའི་ནང་འཛུལ་ནས་ཕེབས་དགོས་ཡོད་དུས་ཨ་ནི་མི་མང་མང་པོ་ཞིག་གྲུ་སྒུག་ནས་བསྡད་ཡོད་པ་ནང་བཞིན་ཨ་ནི་གྲུབ་ཆེན་མཆོག་ཀྱང་གྲུ་སྒུག་བྱས་བཞུགས་ཡོད་གདའ། དེ་ནས་ཨ་ནི་གྲུ་འབྱོར་བ་དང་སྦྲགས་ཨ་ནི་འགྲུལ་པ་གཞན་དག་ཚོ་ཚང་མ་གྲུའི་ནང་ལ་འཛུལ་བ་ནང་བཞིན་ཨ་ནི་གྲུབ་ཆེན་མཆོག་ཀྱང་ཨ་ནི་ཁོ་ཚོའི་མཉམ་དུ་ལ་ཡ་གྲུའི་ནང་ལ་འཛུལ་བ་ལ་བརྟེན་ནས་ཨ་ནི་གཉེན་པོས་ཁོ་གྲུབ་ཆེན་མཆོག་ལ་ཡ་ཁོང་ཁྲོ་དང་སྦྲགས་ནས་ཨ་ནི་འདི་འདྲ་ཞིག་ལབ་པར་གདའ། ཝའི། ང་ལ་སྐད་ཆ་ཙམ་མ་དྲིས་པར་གྲུའི་ནང་ལ་སུས་བཙུགས་ཟེར་གྱི་འདུག་གལ་ཏེ་མི་དྲག་ཁོང་རྣམ་པ་ལ་ཡ་སྐྱོན་བྱུང་ན་ཁྱོད་ཀྱིས་ཁག་ཐེག་བྱེད་ཐུབ་ཀྱི་རེད་པས། ཅེས་ནས་གྲུ་རྒྱག་དེ་ཡར་བཏོན་བྱས་ཨ་ནི་གྲུབ་ཆེན་མཆོག་གི་དབུ་ལ་ཐག་ཐག་ཐེངས་མ་གསུམ་གཞུས་ཡོད་གདའ། གཉེན་དཔོན་ཟེར་ན་ཨ་ནི་གྲུ་བཏང་མཁན་ལ་གཉེན་དཔོན་ཟེར་གྱི་ཡོད་གདའ། གྲུ་རྒྱག་ལབ་ན་གྲུ་བཏང་ཡག་གི་རྒྱག་པ་རིང་པོ་དེ་ལ་ཟེར་གྱི་ཡོད་གདའ། བྱས་ཙང་སྐབས་དེར་གཉེན་དཔོན་དེ་གིས་ཨ་ནི་གྲུབ་ཆེན་མཆོག་གི་དབུ་ལ་ཡ་གྲུ་རྒྱག་དེ་ཐེངས་མ་གསུམ་གཞུས་བྱས་ཨ་ནི། ཡ་གི་མ་རྒྱུག་སྲང་གང་སྤྲོད་རྒྱུ་མེད་པར་ཧམ་པ་ཚང་ཐོག་ལ་ཟེར་ནས་གྲུབ་ཆེན་མཆོག་རྦད་དེ་ཆུའི་ནང་ལ་སྤོ་རྒྱག་བཏང་ནས་ཆ་ལག་སུ་གཡུག་པར་གདའ། དེ་འདྲ་གཡུག་ཙང་ཨ་ནི་མཐའ་ལ་ཡོད་མི་གྲུ་སྒུག་བཞུགས་མཁན་མི་མང་དེ་ཚོ་ཧང་སངས་བྱས། འོ་ཙི་ད་དེ་འདྲ་མ་གནང་ན་ཡག་གི་རེད་བ། འོ་ཙི་དེ་འདྲ་མ་གནང་རོགས་འོ་ཙི་ཟེར་སྐད་ཤོར་གདའ། བྱས་ཙང་སྐབས་དེར་ཨ་ནི་གྲུབ་ཆེན་མཆོག་གིས། རྒྱུ་ནོར་དང་མིང་གྲགས་ཡོད་པ་རྣམས་ལ་ནི་གྲུ་གཏོང་བ་ལས་ཉམ་ཆུང་རྣམས་གྲུའི་ནང་འཛུལ་ཡས་ཕར་བཞག་ད་དུང་ཉེས་རྡུང་གཏོང་བ་སོགས་གནས་ཚུལ་དེ་ཚོ་གྲུབ་ཆེན་མཆོག་གིས་དངོས་སུ་མཁྱེན་ནས་ཨ་ནི་ཉམ་ཐག་རྣམས་ལ་སྙིང་རྗེ་ཚད་མེད་སྐྱེས་གནང་བ་རེད་གདའ། མ་ཟད་ཨ་ནི་སྐབས་དེར་གྲུབ་ཆེན་མཆོག་གི་ཐུགས་ལ་དེ་འདྲ་དགོངས་པ་རེད་གདའ། ད་ནི་དངོས་གནས་འཕགས་པ་སྤྱན་རས་གཟིགས་ཀྱིས་བཀའ་ལུང་གནང་བ་དང་། ལྷ་བླ་མ་ཡི་དམ་མཁའ་འགྲོ་རྣམས་ཀྱིས་རིན་ཆེན་ལྕགས་ཟམ་འཛུགས་སྐྲུན་བྱེད་རྒྱུར་སྐུལ་མ་གནང་བ་ལྟར། ད་ངས་ཐོག་མར་སྐྱིད་ཆུའི་གྲུ་ཁ་འདིར་ལྕགས་ཟམ་འཛུགས་རྒྱུར་ཨ་ནི་ལྕགས་འཚོལ་སྒྲུབ་བྱེད་པར་འགྲོ་དགོས་འདུག་དེ་འདྲའི་དགོངས་བྱས་ཨ་ནི་གཡས་གཡོན་ལ་གཟིགས་སྐབས། སྐྱིད་ཆུའི་མཐའ་དེ་ལ་ཡ་ཨ་ནི་ཁྱི་ཤི་བའི་པགས་པ་ཅིག་གཟིགས་གདའ། ཨ་ནི་པགས་པ་དེ་ཚུར་སྒྲུག་བྱས་ཆུའི་སྒང་ལ་བཏིངས། དེའི་སྒང་ལ་ཡར་བཞུགས་བྱས་ཨ་ནི་སྐྱིད་ཆུའི་ཕ་རོལ་ཏུ་ཤར་ཟེར་བྱས་ནས་ཕེབས་ཐུབ་པ་བྱུང་བར་གདའ། ཨ་ནི་གྲུ་སྒུག་བྱས་བཞུགས་མཁན་གྱི་མི་དེ་ཚོས་དེ་འདྲའི་མཇལ་དུས་ཨ་ནི་འོ་ཙི་ལ་ད་ཁོང་ནི་དངོས་གནས་གྲུབ་ཐོབ་ཆེན་པོ་ཞིག་མེད་ན་ཕར་འདྲ་ག་པར་གནང་ཐུབ་ཀྱི་རེད། འོ་ཙི་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ནས་ཞུས་པར་གདའ། སྐབས་དེར་གྲུའི་ནང་ལ་ཡོད་པའི་སྐུ་དྲག་དང་མི་མང་དེ་ཚོས་དེ་འདྲའི་མཇལ་དུས་ཨ་ནི་རྦད་དེ་ཁོ་རང་ཧང་སངས་བྱས། འོ་ཙི། ཁོང་ནི་དངོས་གནས་གྲུ་ལས་མགྱོགས་པ་ཆུའི་ཕར་ཕྱོགས་ལ་ཕེབས་ཐུབ་སོང་། འོ་ད་དེ་ག་འདྲས་རེད་ལབ་པར་གདའ། ཡང་མི་སྐུ་དྲག་གཞན་དག་ཅིག་གིས། ད་ནི་དངོས་གནས་གཉེན་དཔོན་ཁྱེད་ཀྱིས་སྡིག་པ་བསགས་པ་རེད། སྡིག་པ་དཔག་མེད་བསགས་པ་རེད། ཁོང་ནི་དངོས་གནས་གྲུབ་ཐོབ་ཆེན་པོ་བསམ་གྱིས་མི་ཁྱབ་པ་ཅིག་རེད། ད་ཁྱེད་རང་གྲུ་མགྱོགས་པོ་བཏང་བྱས་སྡིག་བཤགས་ཕུལ་ན་ཡག་གི་རེད་ཟེར་ནས་གསུངས་པར་གདའ། དེ་ནས་གཉེན་དཔོན་འདི་གྲུ་དེ་བས་མགྱོགས་པ་བཏང་བྱས་ཨ་ནི། ཆུའི་ཕར་ཕྱོགས་སུ་འབྱོར་བ་དང་ལམ་སང་མགྱོགས་ཕྱིན་བྱས་ཨ་ནི་གྲུབ་ཆེན་མཆོག་བཞུགས་ས་དེ་ལ་ཡར་ཕྱིན་བྱས་གྲུབ་ཆེན་མཆོག་གི་སྐུ་མདུན་ལ་པུས་མོ་གཉིས་ས་ལ་ཏ་རག་བཙུགས་བྱས་ཨ་ནི། གྲུབ་ཐོབ་ཆེན་པོ་མཁྱེན། ཐུགས་རྗེས་གཟིགས། སྡིག་ཅན་ངས་ཚད་མེད་པའི་སྡིག་པ་བསགས་སོང་། ཐུགས་རྗེས་གཟིགས། སྡིག་བཤགས་བཞེས་རོགས་གནང་། རྗེས་སུ་ངས་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད། གྲུབ་ཆེན་མཆོག་སྐྱབས་སུ་མཆི་ཟེར་ནས་ཞུས་པར་གདའ། དེ་ནས་ཨ་ནི་གྲུབ་ཆེན་ཐང་སྟོང་རྒྱལ་པོ་མཆོག་ཡུད་ཙམ་ཞིག་ལ་ལྷ་ས་གཙུག་ལག་ཁང་གི་ཇོ་བོ་རིན་པོ་ཆེའི་སྐུ་མདུན་ལ་ཡར་འབྱོར་བྱས་ཨ་ནི་ཇོ་བོ་རིན་པོ་ཆེ་ལ་ཡར་ཐུགས་སྨོན་སྐྱབས་འཇུག་དེ་འདྲ་ཞུས་པར་གདའ། ཇོ་ཤཱཀ་ཡིད་བཞིན་ནོར་བུ་སྐྱབས་སུ་མཆི། རྩ་བའི་བླ་མའི་བཀའ་དང་། བོད་གངས་ཅན་ལྗོངས་ཀྱི་མི་རྣམས་གཙོ་བོར་གྱུར་པའི་ཨ་ནི་འགྲོ་བ་མིའི་རིགས་ལ་ཡང་འགྲུལ་བཞུད་སྐབས་དཀའ་ངལ་མི་འཕྲད་པའི་ཆེད་ལྕགས་ཟམ་འཛུགས་རྒྱུར་རྐྱེན་ངན་བར་ཆད་མི་ཡོང་བ་ཇོ་བོ་རིན་པོ་ཆེ་སྐྱབས་འཇུག་ཡོང་བ་ཞུ་ཞེས་ནི་གསོལ་བ་སྨོན་ལམ་ཕུར་ཚུགས་སུ་འདེབས་གནང་མཛད་པར་གདའ། དེ་ནས་ཨ་ནི་གྲུབ་ཆེན་མཆོག་གིས་ལྷ་མི་འདྲེ་གསུམ་གྱིས་ལྕགས་ཟམ་འཛུགས་སྐྲུན་བྱེད་དགོས་པའི་སྐུལ་མ་གནང་ན་ཡང་། ལྕགས་ཟམ་འཛུགས་རྒྱུར་གཙོ་བོ་དེ་ཨ་ནི་ལྕགས་དགོས་ཀྱི་ཡོད། རྒྱུ་ཆ་ལྕགས་དེ་དགོས་པ་རེད་སོང་ཙང་ད་ང་ཚོས་ལྕགས་དེ་འཚོལ་སྒྲུབ་ག་འདྲ་བྱེད་དགོས་ན་བྱས་ནས་ཐུགས་བསམ་བཞེས་བཞུགས་ཡོད་ད། དེ་ར་ནི་གྲུབ་ཆེན་མཆོག་གིས་ད་ཐུགས་ནང་ལ་དེ་འདྲ་འཁོར་གནང་བར་གདའ། ཐོག་མར་ངས་ཀོང་པོའི་ཡུལ་ལ་ཡ་ལྕགས་རིགས་འཚོལ་སྒྲུབ་བྱེད་པར་ཕྱིན་ན་ཕལ་ཆེར་ཡག་པོ་ཡོང་བ་འདུག་དེ་ནི་ཐུགས་ལ་དེ་འདྲ་ཅིག་དགོངས་པར་གདའ། བྱས་ཙང་གྲུབ་ཆེན་མཆོག་སྐབས་དེར་ཨ་ནི་ཀོང་པོའི་ཡུལ་ལ་ཕེབས་པའི་སྐབས་དེར་ཨ་ནི་འབྲས་སྤུངས་དགོན་པའི་བཀའ་བཅུ་པའི་དགེ་བཤེས་ལགས་དང་ཁོང་གི་ཕྱག་རོགས་གཉིས་ཀྱིས་ཨ་ནི་གཟིགས་བྱས་ཨ་ནི། བཀའ་བཅུ་པའི་དགེ་བཤེས་ལགས་དེ་ཨ་ནི་དེ་འདྲ་ཞིག་ལབ་པར་གདའ། ལྟོས་དང་། གྲུབ་ཆེན་ཡིན་ཁུལ་བྱེད་མཁན་གྱི་མི་ཕ་གི་ལ་ཡ་ཨ་ནི་ཡོན་ཏན་གང་ཡོད་ངས་སྐད་ཆ་ཅིག་དྲིས། ཁྲིད་པར་འགྲོ། ཁྱེད་རང་ལྟོས་ཨ་བྱས་ནས་ལབ་པ་རེད་ད། ཨ་ནི་སྐབས་དེར་དཀའ་བཅུ་པའི་དགེ་བཤེས་ལགས་དེ་ཕར་ཕྱིན་བྱས་ཨ་ནི་གྲུབ་ཆེན་མཆོག་གི་མདུན་ལ་ཕྱིན་བྱས། ཝེ་ཝེ་ཝེ་ཝེ། ཁྱེད་རང་ག་ནས་ཡོང་བ་ཡིན་པ། ཨ་ནི་ག་པར་འགྲོ་མཁན་ཡིན་པ། ཡོན་ཏན་ག་རེ་ཤེས་ཀྱི་ཡོད། དོན་དག་ཨ་ནི་ག་རེ་བྱེད་དུ་འགྲོ་གི་ཡིན་པ་བྱས་ནས་དྲི་བ་ཤར་རྒྱག་དྲིས་ཡོད་ད། སྐབས་དེར་གྲུབ་ཆེན་མཆོག་གིས་ཨ་ནི་ལན་འདི་འདྲ་ཞིག་གནང་བ་ད། ང་ཡུལ་བློ་གཏད་ཞེན་མེད་ནས་ཡོང་བ་ཡིན། སློབ་མ་འཚོལ་དུ་འགྲོ་གི་ཡིན། ཡོན་ཏན་ནི་རང་རྒྱུད་འདུལ་བ་ཤེས་ཀྱི་ཡོད། འགྲོ་ཡ་ནི་ཨ་ནི་སེམས་ཅན་གྱི་དོན་བྱེད་དུ་འགྲོ་གི་ཡོད་བྱས་ནས་བཀའ་ལན་ཚ་བོ་ཅིག་གནང་བ་ད། དེ་ནས་ཡང་དགེ་བཤེས་ལགས་དེས་ཡང་གྲུབ་ཆེན་ལ་དྲི་བ་འདི་འདྲ་ཅིག་བཀོད་པ་རེད་ད། བྱས་ན། སློབ་མ་ལ་ཡང་ཆོས་ག་རེ་བཤད་རྒྱུ་ཡོད། དབང་དང་ལུང་ནང་ནས་ཨ་ནི་ཟབ་ཤོས་དེ་ག་རེ་རེད་དམ་བྱས་ནས་དྲིས་པ་རེད་ད། སྐབས་དེར་ཡང་གྲུབ་ཆེན་མཆོག་གིས་ལན་འདི་འདྲ་ཅིག་གནང་བ་རེད་ད། ཕྱི་རོལ་ཡུལ་གྱི་སྣང་བ་འདི་རྣམས་ནི་རྨི་ལམ་སྒྱུ་མ་ལྟ་བུ་དང་། ནང་སེམས་ཀྱི་ཆོས་ཉིད་མངོན་སུམ་དུ་སྟོན་བཞིན་པ་འདི་འདྲ་ཡོད། ཉམས་ལེན་ནི་སློབ་མ་རང་ལ་རག་ལས་པ་རེད། དབང་ལུང་ནང་ནས་ཨ་ནི་ཆོས་ཚུལ་བཞིན་བྱེད་པ་དང་། བདག་འཛིན་བློས་གཏོང་བ་འདི་ཟབ་ཤོས་རེད་བྱས་ནས་བཀའ་ལན་གནང་བ་རེད་ད། ཡང་དཀའ་བཅུ་པའི་དགེ་བཤེས་ལགས་དེས་ཡང་འདི་འདྲའི་དྲི་བ་ཅིག་ཐ་མ་དེ་འདི་འདྲ་བཀོད་པ་རེད་ད། དེ་མིན་ཨ་ནི་ཆོས་ག་རེ་ཟབ་པ་འདུག་གམ་བྱས་ནས་དྲི་བ་བཀོད་པ་རེད་ད། སྐབས་དེར་ཨ་ནི་གྲུབ་ཆེན་མཆོག་གིས། རང་སྣང་དབང་དུ་འདུས་པ་འདི་ནི་ཟབ་པའོ་བྱས་ནས་བཀའ་ལན་དེ་འདྲ་ཞིག་གནང་བ་རེད་ད། སྐབས་དེར་ཨ་ནི་དཀའ་བཅུ་པས་གྲུབ་ཆེན་མཆོག་གི་བཀའ་ལན་ཚོ་ཉན་དུས་ཨ་ནི་དད་པ་དང་ཡིད་ཆེས་ཆེན་པོ་ཞེ་པོ་ཅིག་སྐྱེས་བྱས་ཨ་ནི་གྲུབ་ཆེན་མཆོག་ལ་ཡང་ཐལ་མོ་སྦྱར་ནས། ཁྱེད་ནི་དངོས་གནས་གྲུབ་ཐོབ་ཆེན་པོ་ཞིག་རེད་འདུག་ངས་གཞུང་པོ་ཏི་ཆེན་པོ་ལྔ་ལ་ཡང་སློབ་སྦྱོང་བྱས་ན་ཡང་། ད་དུང་ཨ་ནི་ངལ་རྒྱ་ཆེན་པོས་ཨ་ནི་མི་གཞན་དག་ལ་ཡང་ཡིད་ཆེས་དང་ཨ་ནི་དག་སྣང་མ་བྱས་པར་ངས་ནོར་འཁྲུལ་ཤོར་འདུག་བྱས་ཙང་གྲུབ་ཐོབ་ཆེན་པོ་ལ་ཡང་དགོངས་འགལ་མེད་པ་ཞུ་བྱས་ནས་ཞུས་པ་རེད་ད། སྐབས་དེར་གྲུབ་ཆེན་མཆོག་གིས་ཚིགས་བཅད་འདི་འདྲ་ཅིག་གསུངས། ཆོས་སྡེ་སྣོད་ཀྱི་ཚིག་ལ་མཁས་གྱུར་ཀྱང་། རང་སེམས་ལ་རང་དབང་མ་ཐོབ་ན། གནས་ཐར་པའི་ལམ་སྣ་མི་ཟིན་ནོ་བྱས་ནས་ཚིགས་བཅད་འདི་འདྲ་ཅིག་གསུངས་པ་རེད་ད། སྐབས་དེར་ནི་དཀའ་བཅུ་པའི་དགེ་བཤེས་ཀྱིས་ལག་གཉིས་ཐལ་མོ་སྦྱར་ཏེ། གྲུབ་ཆེན་མཆོག་སྐྱབས་སུ་མཆི། ད་ནི་ང་ཡང་གྲུབ་ཆེན་ཁྱེད་ཀྱི་ཨ་ནི་རྗེས་འཇུག་པ་ཞིག་ཡོང་བས་སྐྱབས་འཇུག་ཡོང་བ་ཞུ་བྱས་ནས་གྲུབ་ཆེན་མཆོག་ལ་ཡང་སྐྱབས་འཇུག་ཞུས་བྱས་ཨ་ནི་གྲུབ་ཆེན་མཆོག་གི་རྗེས་སུ་འབྲངས་པ་རེད་ད། དེའི་རྗེས་ལ་ཡང་གྲུབ་ཆེན་མཆོག་གིས་ད་འབད་པ་དུ་མས་བསགས་གནང་བའི་ཨ་ནི་གསེར་ཞོ་100་ཐམ་པ་ཡོད་པ་དེ་ཚང་མ་བསྣམས་བྱས་ཨ་ནི་ཀོང་པོའི་ཡུལ་ལ་ཡང་ཕྱག་ཚོགས་སྒྲུབ་བྱེད་ག་ཕེབས་པ་རེད་ད། གྲུབ་ཆེན་མཆོག་ཀོང་པོའི་ཡུལ་དུ་འབྱོར་བ་དང་སྦྲགས་ལམ་སང་མི་མང་ཚོ་ལ་ཡང་ཨ་ནི་འབོད་སྐུལ་འདི་འདྲ་ཞིག་གནང་བ་རེད་ད། བོད་གངས་ཅན་གྱི་ལྗོངས་འདིར་འགྲུལ་བཞུད་དཀའ་བའི་ལྕགས་ཟམ་དང་གྲུ་ཤན་མི་ཉུང་བ་ཞིག་བཟོ་སྐྲུན་བྱེད་རྒྱུར་ལྕགས་མང་པོ་དགོས་ཀྱི་འདུག་བྱས་ཙང་རྣམ་པ་ཚོས་ལྕགས་རིགས་འཚོལ་སྒྲུབ་བྱེད་རྒྱུར་མཐུན་འགྱུར་ཞལ་འདེབས་ཡོང་བར་འབོད་སྐུལ་ཞུ་གི་ཡོད་བྱས་ནས་གསུངས་པ་རེད་ད། སྐབས་དེར་མི་མང་ཁོངས་ནས་ཨ་ནི་འདི་འདྲ་ཞུས་པ་རེད་ད། འོ་ཙི་ལ་ཁོང་ནི་དངོས་གནས་གྲུབ་ཐོབ་ཆེན་པོ་ཞིག་ཡིན་པ་ཐག་ཆོད། དེ་མིན་ན་ང་ཚོ་ལྷོ་ཡུལ་དང་ཀོང་པོའི་ཡུལ་ལ་དེ་འདྲའི་ག་པར་ཆིབས་བསྒྱུར་གནང་ཐུབ་ཀྱི་རེད། དངོས་གནས་གྲུབ་ཆེན་མཆོག་སྐྱབས་སུ་མཆི་བྱས་ནས་ཞུས་པ་རེད་ད། དེ་ལྟར་ཨ་ནི་གྲུབ་ཆེན་མཆོག་ལྷོ་ཡུལ་བརྒྱུད་བྱས་ཨ་ནི་ཀོང་པོའི་ཡུལ་ལ་ཕེབས་སྐབས་མི་མང་ཚོ་ཧང་སང་སང་བྱས་བྱས་ཨ་ནི་མཇལ་ཁ་ཞུ་མཁན་ཡང་མང་པོ་ཞིག་བྱུང་བ་རེད་ད། མཇལ་ཁ་ཞུ་མཁན་གྱི་ཁོངས་ནས་འདི་འདྲ་ཞུས་པ་རེད་ད། གྲུབ་ཆེན་མཆོག་ཡུལ་འདིར་ཕེབས་པར་ང་ཚོ་ཨ་ནི་ཡུལ་མི་ཚོའི་བསོད་ནམས་རང་ཡིན། ཉི་མ་དེ་རིང་ནས་བཟུང་ཨ་ནི་ཤར་ཕྱོགས་ཀོང་པོའི་ཡུལ་གྱི་བླ་མ་དེ་གྲུབ་ཆེན་མཆོག་ཁྱེད་རང་རང་ཡིན། སྐྱབས་སུ་མཆི་ཟེར་ནས་ཞུས་པ་རེད་ད། ཡང་ཡུལ་མི་གཞན་ཞིག་གིས་འདི་འདྲ་ཞུས་པ་རེད་ད། ངའི་མཛོ་དེ་ཚོ་ཚང་མ་ཨ་ནི་གྲུབ་ཆེན་མཆོག་ལ་ཕུལ་ཡ་ཡིན། ལྕགས་ཟམ་འཛུགས་ཡ་ལ་ཡ་མཐུན་རྐྱེན་གནང་རོགས་གནང་བྱས་ནས་དེ་འདྲའི་སྐྱབས་འཇུག་ཞུས་པ་རེད་ད། དེ་ནས་ཨ་ནི་ཤར་ཕྱོགས་ཀོང་པོའི་ཡུལ་དུ་གྲུབ་ཆེན་མཆོག་དང་གྲུབ་ཆེན་མཆོག་གི་ཨ་ནི་ཕྱག་རོགས་ཚང་མས་ཨ་ནི་ལྕགས་ཀྱི་སློང་མོ་མང་པོ་མཛད་ཐུབ་པ་བྱུང་བ་དང་མ་ཟད་ཨ་ནི་ལྕགས་ཀྱི་གཏེར་ཁ་ཡང་མང་པོ་ཞེ་པོ་ཅིག་བཏོན་གནང་ཐུབ་པ་རེད་ད། བྱས་ཙང་ལྕགས་གཏེར་འདོན་མཁན་གྱི་ཨ་ནི་ཨ་སྟག་ཞིག་གིས་དེ་འདྲ་ཞུས་པ་རེད་ད། གྲུབ་ཆེན་མཆོག་གིས་གསུངས་པ་ནང་བཞིན་ད་ང་ཚོའི་གཏེར་ཁུང་འདི་ནས་ཨ་ནི་ལྕགས་ཧ་ཅང་གི་མང་པོ་ཐོན་བྱུང་གཟིགས་དང་ཟེར་ནས་ཞུས་པ་རེད་ད། དེའི་རྗེས་ལ་ཡ་ཨ་ནི་འབྲས་སྤུངས་དགོན་པའི་དཀའ་བཅུ་པའི་དགེ་བཤེས་ལགས་ཀྱིས་ཨ་ནི་གྲུབ་ཆེན་མཆོག་ལ་དེ་འདྲ་ཞུས་པ་རེད་ད། གྲུབ་ཆེན་མཆོག་འདིར་གཟིགས་གནང་དང་། གཏེར་ནས་བཏོན་པ་དང་ཨ་ནི་ང་ཚོའི་ཞལ་འདེབས་བྱུང་བའི་ལྕགས་འདི་ཚོ་ཡིན། འདི་ཚོ་ཡིན་གཅིག་གཟིགས་དང་བྱས་ནས་སྤྱན་འབུལ་ཞུས་པ་རེད་ད། སྐབས་དེར་གྲུབ་ཆེན་མཆོག་གིས་འོ་ཡ། ད་དངོས་གནས་ང་ཚོས་སང་ཉིན་ནས་ཨ་ནི་ལྕགས་བཟོ་བ་དགའ་རབ་མང་པོ་ཞིག་ཚུར་བསྡུས་བྱས་ཨ་ནི་ལྕགས་བཟོ་བྱེད་ཡས་ཀྱི་དུས་ཚོད་སླེབས་ཤག་འོ་ཡ་བྱུང་བྱས་ནས་གསུངས་པ་རེད་ད། དེ་ནས་བྱས་ཨ་ནི་གྲུབ་ཆེན་མཆོག་དང་ཁོང་གི་སློབ་མ་ཚོས་ཨ་ནི་ལྕགས་བཟོ་བྱེད་མཁན་མི་མང་པོ་ཞིག་སླེབས་བྱས་ཨ་ནི་ལྕགས་བཟོ་ཡས་ཀྱི་འགོ་བཙུགས་པ་རེད་ད། ཨ་ནི་སྐབས་དེར་མགར་བ་ཚོས། མགར་བ་ཟེར་ན་ལྕགས་བཟོ་མཁན་ལ་མགར་བ་ཟེར་གི་ད་ང་ཚོའི་བོད་པས། ཨ་ནི་མགར་བ་ཚོས་ཧུར་ཐག་འབད་ཐག་གིས་ཨ་ནི་ལྕགས་ཀྱི་ཨ་ལོང་དེ་འདྲ་ ད་ལྕགས་ཟམ་བཟོ་ཡག་གི་ལྕགས་ཀྱི་ཨ་ལོང་མང་པོ་ཞེ་པོ་ཅིག་བཟོ་སྐྲུན་གནང་བ་རེད་ད། ཨ་ནི་གྲུབ་ཆེན་མཆོག་དེ་ལ་ཡ་གཟིགས་སྐོར་ལ་ཕེབས་བྱས་ཨོ་དེ་འདྲས་བཀའ་གནང་བ་རེད་ད། ཁྱེད་རང་ཚོས་ལྕགས་བཟོ་ཡག་པོ་ཞེ་དྲག་གནང་འདུག་ཐུགས་རྗེ་ཆེ་ཨ། ད་ལྕགས་ཐག་དང་ལྕགས་ཁུག་རྐང་བུ་ཧ་ཅང་མང་པོ་ཅིག་བཟོས་ཚར་འདུག་ག། ད་ཡིན་ན་དངོས་གནས་ཡག་པོ་བྱུང་སོང་། ད་ང་ཚོ་ཟམ་པ་བཟོ་ཡ་ལ་ཡ་རྒྱུ་ཆ་གང་ལེགས་བྱུང་སོང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཡ་གསུངས་པ་རེད་ད། སྐབས་དེར་མགར་བ་ཚོས་ཨ་ནི་གྲུབ་ཆེན་མཆོག་ལ་དེ་འདྲ་ཞུས་པ་རེད་ད། གྲུབ་ཆེན་མཆོག་ལྕགས་ཐག་ཧ་ལམ་འདོམ་པ་18་བྱས་པ་དེ་འདྲ་ནི་བཞི་ཙམ་ང་ཚོས་བཟོས་ཟིན་པ་ཡིན། མ་ཟད་ང་ཚོས་རྐང་བུ་སྟོང་ཕྲག་མང་པོ་ཞིག་བཟོས་ཚར་ཡོད། བྱས་ཙང་ལྕགས་ཟམ་ཁ་ཤས་འཛུགས་སྐྲུན་བྱེད་རྒྱུ་ལ་ཡང་རྒྱུ་ཆ་ཏག་ཏག་འདང་ངེས་ཤིག་པ་ཡོད་ད་ཅེས་ནི་ཞུས་པ་རེད་ད། སྐབས་དེར་ནི་གྲུབ་ཆེན་མཆོག་གིས་གནས་ཚུལ་དེ་ཚོ་མཁྱེན་དུས་ནི་ཐུགས་དགྱེས་ཚོར་ཆེན་པོས་ནི་ལག་ཤེས་པ་ཚོ་ལ་ནི་འདི་འདྲ་གསུངས་པ་རེད་ད། ཨོ་ལག་ཤེས་པ་རྣམས་ཀྱིས་ནི་ལྷག་བསམ་རྣམ་དག་གི་ཕྱག་ལས་གནང་བ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་གི་ཡིན་ད་ཅེས་ནི་བཀའ་དེ་འདྲ་ཞིག་གནང་བ་རེད་ད། དེ་ནས་ནི་གྲུབ་ཆེན་མཆོག་དང་ཁོང་གི་ཕྱག་རོགས་ཚོས་ནི་མཛོ་240་ཐམ་པ་ལ་ཡ་ལྕགས་ཟམ་བཟོ་ཡས་ཀྱི་ལྕགས་དེ་འདྲ་བཀལ་བྱས་ནི་ལྷ་སའི་ཕྱོགས་ལ་ཡ་ད་བཏང་གནང་བ་རེད་ད། ད་ག་ནང་བཞིན་གྲུབ་ཆེན་མཆོག་དང་གྲུབ་ཆེན་མཆོག་གི་ནི་དགེ་ཕྲུག་ཚོས་མུ་མཐུད་བྱས་ནི་དབུས་གཙང་ཁུལ་དང་ཁམས་ཁུལ་ཀློ་ཡུལ་དེ་འདྲ་ལ་ཡ་ཕེབས་བྱས་ནི་ལྕགས་མང་པོ་ཞིག་འཚོལ་སྒྲུབ་གནང་བ་རེད་ད། ད་ག་ནང་བཞིན་ཐེངས་གཅིག་ནི་ཕག་རི་ནས་གནས་རྙིང་བར་ལ་ཡ་གྲུབ་ཐོབ་མཆོག་སྐུ་ངོ་མས་ནི་ལྕགས་ཁུག་རྐང་བུ་དེ་འདྲ་སྐུ་རྒྱབ་ལ་བསྣམས་བྱས་ཕེབས་པ་དེ་འདྲ་བྱུང་བ་རེད་ད། དེ་ལྟར་གྲུབ་ཆེན་མཆོག་དགུང་གྲངས་70་ལ་ཕེབས་པ་ཕྱི་ལོ་1430་ཐམ་པའི་ལོ་ལ་ཡ་ནི་གྲུབ་ཆེན་མཆོག་དང་གྲུབ་ཆེན་མཆོག་གི་དགེ་ཕྲུག་ད་ག་ནང་བཞིན་གྱི་ཕྱག་རོགས་རྣམས་ནི་ལྕགས་འཚོལ་སྒྲུབ་གནང་བྱས་ད་ལྷ་ས་ལ་ཡ་ཕེབས་འབྱོར་བྱུང་བ་རེད་ད། གྲུབ་ཆེན་མཆོག་གིས་ཐོག་མར་སྐྱིད་ཆུ་གྲུ་ཁ་ལ་ཡ་ནི་ལྕགས་ཟམ་འཛུགས་གནང་རྒྱུའི་དམ་བཅའ་བཞག་གནང་ཡོད་པ་ནང་བཞིན་ནི་སྐྱིད་ཆུ་གྲུ་ཁ་ལ་ཡ་ཕེབས་བྱས་ནི་ཐུགས་སྨོན་མཛད་པ་རེད་ད། དེའི་རྗེས་ལ་ཡ་གྲུབ་ཆེན་མཆོག་གིས་ནི་ཡུལ་དེའི་ནི་ཡུལ་དཔོན་སྡེ་པ་སྐྱིད་ཤོད་པ་དང་ནི་སེར་སྐྱ་མི་མང་རྣམས་དངོས་སུ་མཇལ་འཕྲད་གནང་སྟེ་ནི་ཁོ་རང་ཚོ་ལ་ཡ་འབོད་སྐུལ་འདི་འདྲ་གནང་བ་རེད་ད། བོད་གངས་ཅན་ལྗོངས་འདིར་འགྲུལ་བཞུད་ཀྱི་དཀའ་ངལ་སེལ་བའི་ཆེད་དུ། ཐོག་མར་ངས་ནི་སྐྱིད་ཆུའི་གྲུ་ཁ་དེ་ལ་ཡ་ལྕགས་ཟམ་འཛུགས་རྒྱུ་ཡིན། བྱས་ཙང་ཡུལ་མི་རྣམ་པ་ཚོས་མཐུན་འགྱུར་དང་རོགས་རམ་གནང་སྐྱོང་ཡོང་བ་ཞུ་བྱས་ནི་འབོད་སྐུལ་གནང་བ་རེད་ད། ནི་སྐབས་དེར་ཡུལ་དེའི་སྡེ་པ་སྐྱིད་ཤོད་པ་ཟེར་བྱས་ནི་ཡུལ་དཔོན་དེ་གྲུབ་ཐོབ་ཆེན་པོ་མཆོག་གི་དྲུང་དུ་བཅར་ནས་ནི་གྲུབ་ཐོབ་མཆོག་ལ་དེ་འདྲ་ཞུ་བ་དང་། གྲུབ་ཆེན་མཆོག་ད་ང་ཚོས་ནི་གྲུབ་ཆེན་མཆོག་ལ་ནི་མཐུན་འགྱུར་ག་རེ་དང་ག་རེ་ཞུ་དགོས་སམ་བྱས་ནི་བཀའ་འདྲི་ཞུས་པ་རེད་ད། སྐབས་དེར་གྲུབ་ཆེན་མཆོག་གིས་ནི་སྡེ་པ་སྐྱིད་ཤོད་པ་ལ་དེ་འདྲ་གསུངས་པ་རེད་ད། ཨོ་སྡེ་དཔོན་ལགས་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ང་ཚོ་ལ་ཡ་དགོས་ཡས་དེ་རྡོ་བཟོ་བ་དང་ཤིང་བཟོ་བ་ད་ག་ནང་བཞིན་མགར་དང་ཐིག་པ་བཅས་ནི་མང་པོ་ཞིག་དགོས་ཀྱི་འདུག་མ་ཟད་ཆུ་དེའི་ནི་ལྷོ་བྱང་གཉིས་ལ་ཡ་རྡོ་མང་པོ་ཞིག་བསགས་དགོས་འདུག་ང་ཚོས་ལྕགས་ཐག་འཇུ་ཡས་ཀྱི་རྡོ་མང་པོ་ཞིག་བསགས་དགོས་འདུག་དེ་འདྲ་ཚང་མ་ནི་རྣམ་པ་ཚོས་མཐུན་འགྱུར་ཡོང་བ་ཞུ་བྱས་ནི་གསུངས་པ་རེད་ད། དེ་ནས་ཡུལ་དེའི་སྡེ་དཔོན་ནི་སྐྱིད་ཤོད་པ་གིས་རང་གི་མི་སེར་ཚོ་ཚུར་རུག་རུག་བྱས་ནི་བསྐོང་བྱས་ནི་གྲུབ་ཆེན་མཆོག་གིས་བཀའ་གནང་ནང་བཞིན་གྱི་ནི་ཁོ་ཚོ་ལ་ལས་བགོས་གནང་བ་རེད་ད། ཨོ་ད་རྣམ་པ་ཚོས་མཁྱེན་སོང་ང་། ལག་ཤེས་པ་ཁྱེད་རྣམ་པས་ནི་གྲུབ་ཆེན་མཆོག་གིས་ཞལ་བཀོད་ལམ་སྟོན་ག་རེ་གནང་བ་ནང་བཞིན་མཐུན་འགྱུར་ཡག་པོ་ཞུ་དགོས་རེད་ད་བྱས་ནི་རེ་རེ་བྱས་ནི་ནི་ལས་བགོས་གནང་བ་རེད་ད། ནི་ཡུལ་དེའི་མི་མང་ཚོས་ཡང་ད་ག་ནང་བཞིན་གྱི་རང་རང་སོ་སོ་ལ་ཡང་ལས་བགོས་ག་རེ་གནང་བ་དེ་ཚོ་ཚང་མ་ཧུར་ཐག་པ་ཐག་བྱས་བྱས་ནི་ཆེན་མོ་ཚོ་ལ་བཀའ་འདྲི་ཞུ་གི་ཞུ་གི་ལ་ལས་ཀ་ཧུར་ཐག་པ་ཐག་བྱས་པ་རེད་ད། དེ་ཡང་ནི་ཤིང་བཟོ་བ་ཆེན་མོ་ལགས་ད་དེ་འདྲ་རེད་པས་འགྲིག་འདུག་གས་བྱས་ནི་ཁོ་ཚོ་ཧུར་ཐག་པ་ཐག་གནང་གི་ཡོད་རེད་ད། རྡོ་བཟོ་བ་ཆེན་མོ་ཚོས་རྡོ་བཟོ་ཧུར་ཐག་པ་ཐག་གནང་བྱས་ནི་ཕྱག་རོགས་དེ་ཚོས་རྡོ་བཟོ་བ་ཆེན་མོ་ལགས་ཨ་ལ་སྐུ་ངལ་ཏོག་ཙམ་གསོས་གནང་དང་བྱས་ནི་སྐུ་ངལ་ཡང་མ་གསོས་པ་བྱས་ངལ་གསོ་ཡང་མ་བརྒྱབ་བྱས་ལས་ཀ་ཧུར་ཐག་པ་ཐག་གནང་བ་རེད་ད། སྐབས་དེར་ནི་གྲུབ་ཆེན་མཆོག་མགར་ནི་ལྕགས་བཟོ་མཁན་ཚོའི་འཁྲིས་ལ་ཕྱིན་བྱས་ནི་དེ་འདྲ་གསུངས་པ་རེད་ད། ཡ་ད་རྣམ་པ་ཚོ་ཏོག་ཙམ་སྐུ་ངལ་གསོས་གནང་ཞིག་ཉིན་ཤས་རིང་ལ་ཡ་ནི་ང་ཚོ་ཕྱག་ལས་མང་པོ་ཡོད་རེད་ད། ད་ངས་ཏོག་ཙམ་བྱས་གོ་ཁྱེད་རང་གཉིས་ངལ་གསོ་གསོས་གནང་བྱས་ནི་གྲུབ་ཆེན་མཆོག་སྐུ་ངོ་མས་ནི་ལྕགས་བཟོ་གནང་བ་དེ་འདྲ་ཡང་བྱུང་བ་རེད་ད། ཡིན་ན་ཡང་ཡུལ་མི་ཚོ་ལ་ཡང་དེ་འདྲའི་ཉམས་མྱོང་མེད་པར་བརྟེན་ནས་ནི་ཁོ་ཚོ་ལ་ཡང་དོགས་པ་དེ་འདྲ་ཡང་མང་པོ་བྱུང་ནི་དེ་འདྲ་གསུང་བ་ཡང་བྱུང་ཡོད་རེད་ད། ཡུལ་མི་ཚོས་དེ་འདྲ་གསུང་བ་རེད་ད། ང་ཚོ་མི་སེར་ཚོར་ཡང་རྡོ་དེ་འདྲའི་མང་པོ་བསགས་བཅུག་ནས་ནི་ཕན་ཐོགས་ཅིག་ད་ཨ་ཡོད་ལ་ཕྱིན་ཕར་ཁྲིད་ཡོད་རེད་ད། མི་སེར་གཞན་དག་དེ་བྱས་ཙང་བྱས་ཙང་ལྕགས་ཟམ་ད་ལྟའི་བར་ལ་ཡང་བཙུགས་ཐུབ་མེད་པ། ད་རེས་གསར་དུ་བཟོས་ཨེ་ཐུབ་ག་ཐུབ་ཀྱི་རེད། ཕལ་ཆེར་ཁག་པོ་རེད་ཅེས་ནི་དེ་འདྲ་གསུངས་པ་ཡང་བྱུང་བ་རེད་ད། སྐབས་དེར་ནི་དགེ་བཤེས་ལགས་ཀྱིས་ནི་མི་མང་དེ་ཚོ་ལ་དེ་འདྲ་གསུངས་པ་རེད་ད། ཨོ། ཁྱེད་རང་གཉིས་དེ་འདྲ་མ་ཤོད་ཨ། གལ་ཏེ་ང་ཚོས་ལྕགས་ཟམ་བཙུགས་མ་ཐུབ་ན་ཡང་རྡོ་དེ་ཚོ་ཡང་ཇོ་བོའི་ཆུ་རགས་ཕན་ཐོགས་ཀྱི་རེད་ད། འོ་དེ་འདྲ་གསུངས་པ་རེད་ད། བྱས་ཙང་སྐབས་དེར་མི་མང་ཁ་ཤས་ཀྱིས་ཨ་ནི་སོ་སོ་ལས་ཀ་བྱེད་འདོད་མེད་པར་ལབ་གླེང་མང་པོ་བཟོས་པ་ཡིན་ན་ཡང་། ཨ་ནི་དེ་བས་མི་མང་མང་ཞིག་གིས་སེམས་རྒྱ་ཆེན་པོའི་ཐོག་ནས་གྲུབ་ཆེན་མཆོག་གི་བཀའ་བཞིན་བསྒྲུབས་ན་ཡག་གི་རེད་ད་བྱས་ནས་གསལ་བཤད་གནང་བ་རེད་ད། སྐབས་དེར་གྲུབ་ཆེན་མཆོག་སྐུ་དངོས་སུ་ཨ་ནི་ཟམ་གཞི་ཕ་གི་ལ་ལྕགས་ཐག་བཏགས་སའི་ཟམ་གཞི་བཟོ་ས་དེ་ལ་ཕེབས་སྐབས་ཨ་ནི་མི་མང་ཚོས་དེ་འདྲ་ཞུས་པ་རེད་ད། འོ་ཙི་གྲུབ་ཆེན་མཆོག་སྐུ་ཉིད་ཕེབས་མི་དགོས། ཟམ་གཞི་ང་ཚོས་བཟོས་ཆོག་ང་ཚོས་བཟོས་ཆོག་ཟེར་ནས་ཞུས་པ་རེད་ད། དེ་ལ་ཡང་གྲུབ་ཆེན་མཆོག་གིས་ཨ་ནི་བཀའ་ལན་དེ་འདྲ་གནང་བ་རེད་ད། དེ་འདྲ་ག་པ་ག་པ་འོ་ཙི་ལས་དོན་ག་རེ་སྒྲུབ་དགོས་ན་ཡང་མཉམ་རུབ་བྱས་ན་ཡག་པོ་ཡོང་གི་རེད་ད། མཉམ་རུབ་བྱས་ན་ནུས་པ་ཐོན་གྱི་རེད་ཟེར་ནས་གྲུབ་ཆེན་མཆོག་གིས་མཉམ་རུབ་མཛད་པ་རེད་ད། དེ་རྗེས་དགེ་བཤེས་ལགས་ཀྱིས་ཨ་ནི་མགར་བ་ལྕགས་བཟོ་བ་ཚོའི་འཁྲིས་ལ་ཕྱིན་བྱས་ཨ་ནི་ཁོ་ཚོ་ལ་དེ་འདྲ་གསུངས་པ་རེད་ད། ལྕགས་བཟོ་ཆེན་མོ་ལགས། སང་ཉིན་གྲུབ་ཆེན་མཆོག་གིས་ཨ་ནི་ལྕགས་ཕུར་མང་པོ་ཅིག་དགོས་ཀྱི་འདུག་གསུང་གི་འདུག་ཨ། རྣམ་པ་ཚོས་གྲ་སྒྲིག་གནང་རོགས་བྱས་ནས་གསུངས་པ་རེད་ད། སང་ཉིན་དེར་ཨ་ནི་གྲུབ་ཆེན་མཆོག་དངོས་སུ་དེ་ལ་གཟིགས་ཞིབ་ལ་ཕེབས་སྐབས་ཨ་ནི་མགར་བ་ཚོས་དེ་འདྲ་ཞུས་པ་རེད་ད། འོ་ད་གྲུབ་ཆེན་མཆོག་ལ་ཞུ་རྒྱུ་ཡ། ལྕགས་ཕུར་དེ་ཚོས་འགྲིག་ས་རེད་པས་གྲུབ་ཆེན་མཆོག་ཞུས་དུས་ཨ་ནི་གྲུབ་ཆེན་མཆོག་གིས་དེ་འདྲ་གསུངས་པ་རེད་ད། འོ་ད་འགྲིག་འདུག་འགྲིག་འདུག་འགྲིག་འདུག་ད་ཡག་པོ་ཞེ་དྲག་བྱུང་འདུག་ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་ཤག་ཟེར་ནས་རྗེས་སུ་ཡི་རང་གི་བསྔགས་བརྗོད་གནང་བ་རེད་ད། དེ་ནས་ཁོ་རང་ཚོས་ཨ་ནི་ལྕགས་ཕུར་ཚང་མ་གྲ་སྒྲིག་ལེགས་པར་གྲུབ་པའི་རྗེས་སུ་ཨ་ནི་གྲུབ་ཆེན་མཆོག་ལྷོ་ཕྱོགས་ཀྱི་བྲག་ཡོད་ས་དེ་ལ་ཡར་ཕེབས་ཏེ་ཨ་ནི་དེ་འདྲ་གསུངས་པ་རེད་ད། དགེ་བཤེས་ལགས། ཁྱེད་རང་གཉིས་ཨ་ནི་ངའི་རྗེས་ལ་ཡར་ལྕགས་ཕུར་དེ་ཚོ་འཁྱེར་ནས་འཛེགས་གནང་ཤོག་ཨ་བྱས་ནས་གསུངས་པ་རེད་ད། དགེ་བཤེས་ལགས་ཀྱིས་ལགས་སོ་ལགས་སོ་གྲུབ་ཆེན་མཆོག་ལགས་སོ་སྣང་དག་མི་ཡོང་ཟེར་ནས་ཞུས་པ་རེད་ད། སྐབས་དེར་ཨ་ནི་གྲུབ་ཆེན་མཆོག་གིས་བྲག་གི་ལོགས་ལ་ཡར་ཕུར་པ་བརྒྱབ་བྱས་ཨ་ནི། ལྕགས་ཟམ་བཏགས་སའི་ཕུར་པ་ཚོ་རེ་རེ་བཞིན་དུ་བྲག་གི་སྟེང་ལ་བརྒྱབ་པའི་སྐབས་ལ་ཡ་ཨ་ནི། དགེ་བཤེས་ལགས་ཀྱིས་དེ་འདྲ་ཞུས་པ་རེད་ད། གྲུབ་ཆེན་མཆོག་ད་ཡིན་ན་སྐུ་ཐབས་བསགས་ཡོང་ང་། གཟབ་གཟབ་གནང་ང་གཟབ་གཟབ་གནང་ང་བྱས་ནས་ཞུས་པ་རེད་ད། བྲག་དེའི་སྟེང་ལ་ཡ་ངས་ལྕགས་ཕུར་ཆེན་པོ་གཉིས་བརྒྱབ་ཡོད། བྱས་ཙང་དེ་དག་ལ་ཡ་ཨ་ནི་ལྕགས་ཐག་གིས་སྣེ་གཉིས་བཏགས་ཨ་ནི། ཐག་སྣེ་ཚུར་ཕྱོགས་འདི་ནས་ཨ་ནི་བཏགས་ནས་འཐེན་ཐུབ་པ་བཟོ་དགོས་པ་རེད་ད། འདི་འདྲ་བཀའ་གནང་བ་རེད་ད། ཨ་ནི་ཕྱག་ལས་གནང་མཁན་དེ་གིས་རེད་རེད་རེད། ཐག་པ་དམ་ཙམ་བཏགས་ན་མ་གཏོགས་ཤོར་འགྲོ་གི་རེད་ད། མ་གཞི་ནས་ཐག་པ་འདི་ལས་ཡོད་མ་རེད་པས་གྲུབ་ཆེན་མཆོག་ཐག་པ་ཏོག་ཙམ་ཉུང་དྲགས་འདུག་ག་བྱས་ནས་ཞུས་པ་རེད་ད། བྱས་ཙང་སྐབས་དེར་ཨ་ནི་ལྕགས་ཟམ་འདོགས་ཡས་ཀྱི་ཨ་ནི་ཐག་པ་ཉུང་དྲགས་པར་བརྟེན་ཨ་ནི་གྲུབ་ཆེན་མཆོག་སྡེ་པ་སྐྱིད་ཤོད་པའི་སར་ཕེབས་ཏེ་ཨ་ནི་དེ་འདྲ་ཞུས་པ་རེད་ད། སྡེ་དཔོན་ལགས། ད་ལྟ་ང་ཚོ་ལ་ཡ་ཐག་པ་ཧ་ཅང་ཉུང་དྲགས་ཤག་ཁྱེད་རང་གིས་ཨ་ནི་ཐབས་ཤེས་འདྲ་མི་འདུག་ག་བྱས་ནས་བཀའ་གནང་བ་རེད་ད། སྐབས་དེར་ཨ་ནི་སྡེ་དཔོན་གྱིས་དེ་འདྲ་གསུངས་པ་རེད་ད། ཨོ་གྲུབ་ཆེན་མཆོག་དགོངས་འགལ་མེད་པ་ཞུ། ངས་ཨ་ནི་ལམ་སེང་ཕྱིན་བྱས་ཨ་ནི་མི་མང་ཚོ་ལ་ཡ་ཐག་པའི་ཞལ་འདེབས་ཡོང་བའི་འབོད་སྐུལ་ཞུ་གི་ཡིན། ལགས་སོ་ལགས་སོ་ལགས་སོ་བྱས་ནས་ཞུས་པ་རེད་ད། དེའི་རྗེས་ཨ་ནི་སྡེ་དཔོན་སྐྱིད་ཤོད་པས་ཨ་ནི་མི་སེར་ཚོ་ལ་ཡ་འབོད་སྐུལ་ཞུས་པ་ལ་བརྟེན་ནས་ཨ་ནི་ཐག་པའི་ཁུར་པོ་100་ལྷག་ཙམ་ཨ་ནི་ཞལ་འདེབས་གནང་མཁན་བྱུང་བ་ལ་བརྟེན་ནས་གྲུབ་ཆེན་མཆོག་ཧ་ཅང་ཐུགས་མཉེས་པོ་བྱུང་བ་རེད་ད། དེ་ལྟར་ཨ་ནི་ཉིན་ཞག་21་རིང་ལ་ཨ་ནི་ལྕགས་ཟམ་བཙུགས་ཡས་ཀྱི་གྲ་སྒྲིག་ཨང་གསར་འཐུས་ཚང་བྱུང་བ་ལ་བརྟེན་ནས་ཨ་ནི་གྲུབ་ཆེན་མཆོག་གིས་ད་ཡུལ་མི་300་ཙམ་དེ་ལ་ཡང་རུག་རུག་བྱས་བྱས་ཨ་ནི་ལྕགས་ཟམ་དངོས་སུ་བཙུགས་ཡས་དང་ལྕགས་ཟམ་འཐེན་ཡས་འགོ་བཙུགས་གནང་བ་རེད་ད། དེ་ནས་ཨ་ནི་ཆུ་ཚུར་ཕྱོགས་ནས་ཆུ་ཕར་ཕྱོགས་ལ་ཡ་ལྕགས་ཐག་འཐེན་ཡས་འགོ་བཙུགས་བྱས་ཨ་ནི་མི་མང་ཚོས་གཅིག་གཉིས་གསུམ་པའི་ཐོག་ལ་ཤུགས་རྒྱག་ཅེས་འཐེན་བྱས་ཨ་ནི་ལྕགས་ཟམ་བཙུགས་ཡས་འགོ་བཙུགས་གནང་བ་རེད་ད། སྟབས་མ་ལེགས་པ་ཞིག་ལ་ཡ་ཨ་ནི་ཐག་པ་ཆད་དེ་ཨ་ནི་ལྕགས་ཐག་འཐེན་མཁན་མི་ཚང་མ་གན་རྐྱལ་ལ་ཡ་ལྟ་ཤ་ཟེར་རིལ་བ་རེད་ད། དེ་ལྟར་ཨ་ནི་ཐག་པས་ལྕགས་ཟམ་འཐེན་པའི་སྐབས་ལ་ཨ་ནི་མཚམས་རེ་མི་མང་ཚོས་ཨ་ནི་ནུས་ཤུགས་གཅིག་ལ་སྒྲིལ་མ་ཐུབ་པ་དང་ཡང་མཚམས་རེ་ཐག་པ་ཆད་པ་དེ་འདྲ་བྱས་བྱས་ཨ་ནི་ཉིན་དེ་ལ་ཡ་ཨ་ནི་ལྕགས་ཟམ་འཐེན་མ་ཐུབ་པ་བྱས་འདུག་བྱས་ནས་ལུས་པ་རེད་ད། བྱས་ཙང་དགེ་བཤེས་ལགས་ཀྱིས་དེ་འདྲ་གསུངས་པ་རེད་ད། ཨོ་མི་མང་ཚོ་ད་དེ་རིང་སྐུ་ལས་ཁག་སོང་སྐུ་ལས་ཁག་སོང་། དེ་རིང་ང་ཚོས་ད་འཐེན་ཐུབ་པ་མི་འདུག་སྐུ་ངལ་གསོ་རོགས་གནང་། སང་ཉིན་ཚང་མ་ཕེབས་རོགས་གནང་། སང་ཉིན་ཡིན་ད་ཟེར་ནས་གསུངས་པ་རེད་ད། དེའི་དགོང་མོ་ཨ་ནི་གྲུབ་ཐོབ་ཆེན་པོ་ཐང་སྟོང་རྒྱལ་པོ་མཆོག་གིས་ཨ་ནི་དགེ་འདུན་པ་ཚོ་ལ་ཡ་ནང་ཀ་མའི་སྐྱབས་འགྲོ་འདོན་དུ་བཅུག་གནང་བ་དང་། གྲུབ་ཆེན་མཆོག་སྐུ་ངོ་མས་ཨ་ནི་ལྕགས་ཀྱི་ཕུར་པ་དེ་ཚོའི་སྟེང་ལ་བཞུགས་བྱས་ཨ་ནི་སྒོམ་ལ་བཞུགས་གནང་བ་རེད་ད། དེ་ནས་ཨ་ནི་སང་ཉིན་ཞོགས་པ་སྔ་པོ་དེར་ལྷ་སྲིན་སྡེ་བརྒྱད་དང་ལྷ་མི་ཟུང་འབྲེལ་གྱི་ལྕགས་ཐག་འཐེན་པས་ཨ་ནི་ཡུད་ཙམ་ཞིག་ལ་ལྕགས་ཟམ་ལེགས་པར་བཙུགས་ཐུབ་པ་དེ་འདྲ་བྱུང་བ་རེད་ད། དེ་ནས་ཨ་ནི་ཉི་མ་ཤར་བའི་མཚམས་སུ་མི་མང་པོ་དེ་གར་འཛོམས་བྱས་ཨ་ནི་འོ་ཙི་ལ་ཁ་སང་ང་ཚོ་མི་མང་པོ་ཞིག་གིས་ལྕགས་ཐག་འཐེན་ན་ཡང་འཐེན་མ་ཐུབ་པར་དེ་རིང་ཞོགས་པ་དེ་འདྲ་ག་འདྲ་བྱས་པ་ཡིན་ནམ། ག་འདྲ་བྱས་ནས་བཙུགས་པ་ཡིན་ནམ་བྱས་ནས་གསུངས་པ་རེད་ད། ཡང་གཅིག་གིས་སྐྱབས་སུ་མཆི། གྲུབ་རྟགས་བསྟན་གནང་བ་རེད་ད། དངོས་གནས་བྱས་ན་གྲུབ་ཆེན་མཆོག་གིས་གྲུབ་རྟགས་བསྟན་གནང་བ་རེད་ད་བྱས་ནས་ཞུས་པ་རེད་ད། བྱས་ཙང་ལོ་དེར་ཨ་ནི་ ལྕགས་ཀྱི་ཟམ་པ་ཐོག་མ་དེ་ཨ་ནི་སྐྱིད་ཆུའི་གྲུ་ཁ་ལ་ཡ་ལེགས་པར་བཙུགས་གནང་ཐུབ་པ་དེ་འདྲ་བྱུང་བར་གདའ། གྲུབ་ཆེན་མཆོག་གིས་སྐབས་དེར་ཨ་ནི་མི་མང་ཚོ་ལ་དེ་འདྲ་གསུངས་པར་གདའ། ད་ཆ་ང་ཚོས་ཨ་ནི་ལྕགས་ཟམ་ལེགས་པར་འཛུགས་སྐྲུན་ཐུབ་པ་བྱུང་བ་དེ་ནི་སྡེ་པ་སྐྱིད་ཤོད་པ་མཆོག་དང་ཁུལ་དེའི་མི་མང་ཁྱེད་རྣམ་པས་མཐུན་འགྱུར་དང་རོགས་རམ་གནང་བ་ལ་བརྟེན་ནས་བྱུང་བ་རེད། བྱས་ཙང་ཁྱེད་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་ནི་བཀའ་གནང་དང་། ཨ་ནི་མི་མང་ཚོས་དེ་འདྲ་ཞུས་པར་གདའ། འོ་ཙི་དེ་འདྲ་ག་བ་ག་བ། ལྕགས་ཟམ་ལེགས་གྲུབ་བྱུང་བ་དེ་ནི་གྲུབ་ཆེན་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན། བྱས་ཙང་ང་ཚོས་གྲུབ་ཆེན་མཆོག་ལ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་གི་ཡིན་ཅེས་ནི་ཞུས་པར་གདའ། བྱས་ཙང་དུས་དེ་ནས་བྱས་གྲུབ་ཐོབ་ཆེན་པོ་ཐང་སྟོང་རྒྱལ་པོ་མཆོག་ལ་ཡང་གྲུབ་ཐོབ་ཆེན་པོ་ལྕགས་ཟམ་པ་ཡང་ཞུ་བ་ཡོངས་གྲགས་སུ་དེ་འདྲ་བྱས་ནས་བྱུང་བར་གདའ། སྐབས་དེར་གྲུབ་ཆེན་མཆོག་གིས་ཡང་འདི་འདྲ་གསུངས་པར་གདའ། ངས་ཁྱེད་ཚོ་ལག་ཤེས་པ་ཚོ་དང་ཡོན་བདག་སྐལ་བཟང་ལགས་བཅས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ད་ཅེས་ནས་གསུངས་པར་གདའ། ཨ་ནི་མི་མང་ཚོས་གྲུབ་ཆེན་མཆོག་ལ་ཡ་གསོལ་འདེབས་འདི་འདྲ་ཞུ་བར་གདའ། གྲུབ་ཆེན་མཆོག་ནས་ང་ཚོ་ཨ་ནི་ཚེ་རབས་ཀུན་ཏུ་སྐྱབས་འཇུག་ཡོང་བ་ཞུ་ཅེས་ནས་ཡ་སྐྱབས་འཇུག་ཞུ་བར་གདའ། དེའི་རྗེས་ལ་ཡང་མུ་མཐུད་དེ་གྲུབ་ཆེན་ལྕགས་ཟམ་པ་མཆོག་དང་ཁོང་གི་ཞལ་སློབ་ཚོས་བོད་ཀྱི་གཙང་པོའི་ཆུ་གཞུང་ལ་ཡང་ཨ་ནི་རིམ་བཞིན་ལྕགས་ཟམ་མང་པོ་ཞེ་པོ་ཅིག་འཛུགས་སྐྲུན་གནང་ཐུབ་པ་དེ་འདྲ་བྱུང་བར་གདའ། དེ་ནས་གྲུབ་ཆེན་མཆོག་གི་ཨ་ནི་དགེ་ཕྲུག་ཞིག་གིས་དེ་འདྲ་ཞུ་བར་གདའ། གྲུབ་ཆེན་མཆོག་གི་ཐུགས་དགོངས་བཞིན་ང་ཚོས་རྟ་མཆོག་ཁ་འབབ་རྒྱུད་ལ་ཡང་ལྕགས་ཟམ་མང་པོ་ཞེ་པོ་ཅིག་བཙུགས་ཐུབ་པ་བྱུང་སོང་། ད་ཆ་ཨ་ནི་ལྕགས་སོགས་ཨ་ནི་ལྕགས་ཟམ་བཙུགས་ཡས་ཀྱི་རྒྱུ་ཆ་ཚང་མ་རྫོགས་ཚར་སོང་། བྱས་ཙང་ང་ཚོས་མུ་མཐུད་ནས་ལྕགས་ཟམ་ག་འདྲ་བྱས་ནས་བཙུགས་དགོས་རེད་དམ་བྱས་ནས་གྲུབ་ཆེན་མཆོག་ལ་བཀའ་འདྲི་ཞུས་པར་གདའ། འདོན་ཐེངས་རྗེས་མ་དེ་ལ་ཡང་ང་ཚོས་མུ་མཐུད་ནས་ཨ་ནི་གྲུབ་ཆེན་མཆོག་གིས་ལྷ་མོ་གསར་གཏོད་གནང་བའི་སྐོར་དེ་མུ་མཐུད་ཞུ་གི་ཡིན། རྣམ་པ་ཚོས་ཨ་ནི་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་།